མཐོང་སོང་། དེ་བྱས་ན་ཧ་གོ་གི་འདུག་ཁྱེད་རང་། ཁྱེད་རང་ད་ལྟ་རང་ལཱལ་ཀི་ལ་ནས་ཚོང་བརྒྱབ་ནས་ལེན། དཀའ་ལས་བརྒྱབ་ནས་ལེན། ཨ་ནི་ད་དེ་འདྲ་ལབ་དུས། གནས་ཚུལ་གོ་འདུག་ཨ་ནི། ལགས་སོ་ལགས་སོ། ཨ་མ་གོ་འདུག་དེ་བྱས་ན་ཁྱེད་རང་སྐད་གྲགས་ཚ་པོ་འདུག་ལབ་སོང་། དེ་བྱས་ན་ང་ཚོ་པབ་ལིག་ང་ཚོ་པབ་ལིག་ར་ང་ཚོ་ལྟ་གོ་ར། ཨོ་ཡིན་ཏེ་རང་རང་རང་གོ་ཡོད་ད། ང་ད་ཨ་རི་ལ་ཡོད། ཨ་རི་ལ་ཡོད། ཨ་ལས་དེ་ལས་ཆེན་ཆུང་ལ་ཨ་ནི་ཕྱག་ལས་ག་རེ་གནང་གི་ཡོད། ཕྱག་ལས་ད་མི་གི་ལས་ཀ་རག་ན་བྱེད་ཀྱི་ཡོད། མ་རག་ན་བྱེད་ཀྱི་མེད། བསྡད་ནས་བཏུང་བསྡད་ཀྱི། ཨ་མ་ཞེ་བ་མང་པོ་མ་བཏུང་ལོ། ཨ་ནི་འདི་ཁྱེད་རང་སོ་སོ་ཧ་གོ་བ་བྱེད་ཀྱི། མང་པོ་མ་བཏུང་ང་ཞུ་བ། མང་པོ་བཏུང་ནས་ཆོ་མི་འདུག་ཨ་ནི་གང་ཆོ་ཚོ་མི་འདུག་ཨ། ལས་ཀ་གང་ཚ་སྤྲེལ་རེ་མེ་རེ་ཀླད་པ་ཡི་ལས་ཀ་བྱེད་ཀྱི་མི་འདུག་ཡག་པོ་མི་འདུག་ཡང་ཉམས་མྱོང་གི་ལབ་ཀྱི་ཡོད། དེ་ལས་ཆེན་ཆུང་ལ་ཁ་བཟང་པོ་འདུག་ད་ཡང་། ལ། ཁ་བཟང་པོ་ཕ་རེང་ལི་དཔེ་འདུག་དཔེ་ཡག་པོ། Very good. ཨ་མ་ཡིན་ད་མེད་སྙན། ཨེ་ཊི་ཊུཌ་མི་འདུག་ད། འོ་དེ་ནང་འགྲོ། ཨེ་ཊི་ཊུཌ་མི་འདུག་ཁ་བཟང་པོ་འདུག་མེད་མེད་མི་ཚེ་ཨེ་ཊི་ཊུཌ་གར་དེ་ངོར་ངན་ལ་གཅིག་ཚུ་བྱོན་གོ་གཅིག་གོ་ར་ཨེ་ཊི་ཊུཌ་བསྟན། Oh, that's fine, human being. འོ་དེ་བདེན་པ་རེད། དཔེ་མི་སྲིད་ཡག་པོ། ཨོ་སྙིང་རྗེ། ང་ལ་ཕར་སི་ཊི་ཊའིམ་མི་བསྟོད་ར་བཏང་མཁན་ཅིག་ར་འདི་ཟླ་བ་ལྷ་མོ་རེད། བསྟོད་ར་ལོས་བཏང་ར་ཡ། ཁ་ཤས་ཡོད་ར་ད་ར་སོ་སོ་རང་བསམ་བློ་བཏང་འགྲོ་མཁན་འཇོན་ཐང་མེད་ཀྱོག་ཨ་ནི་ཕར་ཕྱོགས་ལ་རྒྱུག་ངོམ་མཁན་ཞེ་པོ་དེ་འདྲས་འདུག་ཨ། དེ་འདྲས་ང་ཚོ་བྱེད་དགོས་མེད། རྒྱུག་མ་ནི། ལ་རྒྱུ་ད་སྒོར་ཡང་ལ་ཀི་ལ་འགྲོ་བ་ད་ཐང་ཆད་འདུག་ར་ཡ། ཕོན་ལྟ་ཡ་རག་མི་འདུག་ཁྱེད་ཚོ། ཡག་པོ་རེད་ད། སྐད་ཆ་བཤད་ཡ་གོ་སྐབས་རག་མི་འདུག་ཁོ་ཁྱོད་གསུམ། དུས་ཚོད་ཡག་ཤོས་དུས་ཚོད་རེད་ད། ཁྱེད་རང་གིས་སུ་མི་གཞན་པ་ལ་སྐད་ཆ་བཤད་ཡ་མ་རག་ལས་ཀ་བྱེད་ན་ཐང་ཆད་ལབ་ན་སྐྱིད་ཤོས་རེད་ད་མི་ཚེ་འདི་ན། གཞུང་མ། དངོས་གནས་ལས་ཀ་བྱེད་ཐང་ཆད་རག་མི་འདུག་དབུགས་བཏང་ཡ་རག་མི་འདུག་དཀོན་མཆོག་གཅིག་ཉན་གི་ཅིང་། དེ་ནས་ཚུར་ལེན་ན་ནི་གཟའ་ལྷག་པ་ལ་སྒོར་གཞས་འཁྲབ་དགོས་ས། ད་ཡང་ཕ་ནས་ཕྱུ་པ་གོན་ནས་ཡོང་གི་ཡོང་གི་ཡོང་གི། གདོང་པ་ལ་སྤྲི་ལོ་མ་འདྲི་བྱས་སྒོར་གི་དེ་མི་ར་མ་ཆད་གམ་ཆོམ་ནི་གཅིག་ལས་ཡིན། ཁྱེད་ཚ་ཞོར་དང་ང་སྨྱོ་ཚུགས་ཚུགས། དེལ་གཅིག་ལྟ་ཡི་ར་དེལ་གཅིག་ལ་ཡི་ཀྲུང་ཨ་བུ་ལས་ཞིག་དེ་ཀྲུང་ཨ་བུ་དེ་འདུག་བ་དེ། དེ་ཀྲུང་ཨ་བུ་དེ། སྐར་མ་1་གོ་གཅིག་ཡང་ཡོད་གཅིག་སུ་གི་ཨེག་སེབ་དེ་ལ་སེམ། ལི་ཡ་ཡང་ཁྱེད་ཚ་བོ་དེ་འདྲ་ཡོད། ཡག་པོ་འདུག་ད་ཉིན་རྒྱུན་ཚང་མ། བཀྲ་ཤིས་བདེ་ལེགས། དེ་ལས་ཅན་ཆོས་ལ་མི་ཡག་པོ་འདུག་ད། སུ། བཀྲ་ཤིས་བདེ་ལེགས། ད་ལ་མོ། འདི། ཨའོ། ང་ཕེན་ཡིན་ལ། ཁྱེད་རང་ག་ཇི་པེ་ཆེན་པོ་ཡིན། ད་ཨ་མ་ཡིན་ད་ཡིན། I love you བོད་རྒྱལ་ལོ། དེ་ལས་ཆོས་ཆོས་ལགས་ལ་ཐུགས་རྗེ་གནང་ལོ། དེ་ལའིབ་ལ་ཟླ་བ་ལྷ་མོ་ལགས། དེ་ལས་ཆོས་ཆོས་ལགས་ལ་ང་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨོ་ཡིན་ད་མེད་ཟླ་བ་ལྷ་མོ་ལགས། གང་ཡིན་ཟེར་ན། ག་དུས་ན་ཝེལ་ཀམ་ཡོད་ད་ལོ། ཟླ་བ་ལྷ་མོ་ང་དཔེ་ཕེན་ཡིན་ལོ་ཟླ་བ་ལྷ་མོ། ང་དེ་ལས་ཆོས་ཆོས་ལགས་སྙིང་རྗེ། གང་ཡིན་ན་ད་ཡག་པོ་མི་འདུག་མང་པོ་ཁོ་ར་ལ་གནས་ཚུལ་འདི་ཚོ་གང་ག་ལབ་ན་ཡག་པོ་མ་རེད། ང་དུས་ཚོད་ཞེ་དྲག་རག་གི་མི་འདུག་རེད་རེད་རེད། ད་གང་ཡིན་ཟེར་ན་ཁོང་གིས་སྤྱི་ཟླ་2་པ་དུ་བ་སི་ཛན་ཚར་ར་ང་ལྷོད་ལྷོད་བྱས་ནས་བཀའ་མོལ་འདི་ཚོ་གནང་གི། ཨ་ནི་ང་ཚོ་ལ་དཔེ་དཀའ་ངལ་འདུག་ཟླ་བ་3་སྒུག་འདུག་ཨོ་རེད་རེད། སྒུག་མ་རེད། ང་གང་ཚ་ཁོ་ར་ལབ་རེད་ནི། ཡང་དེ་ལས། ཟླ་ལྷ་མོ། ལ་ད་ལ་ད། ཨ་ནི་ལ་ད་ཨ་ནི་ཚོང་ག་འདྲ་འདུག་དེ་འདྲ། ཚོང་ད་ཨེ་འདྲ་ཞིག་རེད། དཀོན་མཆོག་སྐྱིད་ཀྱི་རུ་ཁོག་འགྲོ་དགུ་བ་འགྲོ་དགུ་བ་དཔེ་ལག་པ་གང་ཚ་འདུག་སྐྱིད་ཀྱི་རུ་ཁོག་གང་ཚ། ཀུ་ལག་པ་པུ་ར་མཁྲེགས་པོ་ཆགས་ཤིག་པགས་པ་པུ་ར། ད་ག་ཡེ་མ་རེད། ད་ག་རེ་ཡོད་ན་ཡག་པོ་ཆགས་ཀྱི་རེད་ར་ཡ། ལབ་ས་ད་ཡོང་མ་ར། ཚོང་ཡ་མཚམས་མཚམས་ཡག་པོ་ཡོང་གི་རེད། མཚམས་མཚམས་སྡུག་ཅག་ཡོང་གི་རེད་ར། ད་དྲང་པོ་མ་རེད། ག་ལ་ང་ཚོ་ཉམས་མྱོང་ད་ལས། ཡ་ནས་འགྲིག་གོ་འགྲིག་གོ་འོ་དེ་རང་འགྲིག་གོ། ཉམས་མྱོང་ལས་ལབ་ན་ཕར་སི་ཊི་ཊའིམ་རེད། ཕར་སི་ཊི་ཊའིམ་ཡིན་ཟེར་ར་ད་ལ། ངས་རོགས། ད་ལ་མོ་ཕར་སི་ཊི་ཊའིམ་རེད་ཚོང་གི། ཚོང་དེ་ཕར་སི་ཊི་ཊའིམ་རེད་ལབ། ཕར་སི་ཊི་ཊའིམ་ཡིན། ཨོ་ཕར་སི་ཊི་ཊའིམ་ཡིན། ཇ་ཀེ་ཊི་བཙོང་བ་དང་པོ་ཡིན་ར། དེ་ལས་ཨོ་ད་ག་ཡེ་ཆོས་ཆོས་ལགས་ང་དེ་འདྲས་རབ་སི་ཕར་རི་ཚུར་རི་དེ་འདྲས་བྱེད་མཁན་དེ་འདྲས་རེད། གང་ལྟ་སུ་མེད། ཨ་ནི་ཁྱེད་རང་གི་མང་ཤོས་ཧ་གོ་གི་ར། མང་ཤོས་ཁྱེད་རང་ཧ་གོ་གི་ར། ཁྱེད་ཇ་ཀེ་ཊི་ག་ཁྲིད་ནས་ཕན་ཐོགས་གོ་རེད། མི་དགོང་དག་འགྲོ་དུས་ར་སི་ནས་མར་རི་ཚུར་རི་ན་ཁྱེད་རང་ཇ་ཀེ་ཊི་འདི་གོན་ན་དཔེ་ཕན་ཐོགས་གོ་རེད། ཧ་གོ་གོ་ར། འགྲེལ་བཤད་རྒྱག་ཡ་དཔེ་ལས་སླ་པོ་ད། མར་ད་ཕྱིས་སུ་གཏོང་གོ་ར། ད་ལྟ་གཏོང་གི་མེད་སྤང་ཚ་ཡིན། ག་ཅི་ཡོད་ད་ད་ལྟ་དགོང་དག་དགོང་དག་ཏིས་གཏོང་གཏོང་ཟེར་ནས་གལ་ཡོད་མ་རེད། ཉིན་གུང་མ་གཏོང་ར། དགོང་དག་དཀའ་ལས་ཁག་གི་ར། ད་དེ་ལས་ཆོས་ཆོས་ལགས་དེ་འདྲའི་ཆོས་ཆོས་ལགས་ལ་ར་ང་སྐད་ཆ་རི་ཀུ་ཨེ་སི་ཞུ་གི་འདུག་ཨ་མོ་ད་དེ་འདྲ་ཨ་རི་ལ་བ་ད་དེ་འདྲ་མ་ལབ་མ་བྱེད་ཀྱི། ག་རེ། ད་རི་ཀུ་ཨེ་སི་ལབ་ད། རི་ཀུ་ཨེ་སི་སེན་ཊར་ཕེ་རེཤ་ཅིག་བསྐུར་ན་འགྲིག་ས། Center Fresh གཅིག་དང་Center Fruit གཅིག་ཨ་རག་བོ་ཊལ་གཅིག་བསྐུར་དགོས། ཨོ་ཟེར་རེད། ཨ་རག་བཏུང་མེད། ང་སྤངས་ཚར་ཡིན་པ། ང་ཨ་རག་དེང་སང་བཏུང་མེད་དེ། ཨ་ལེ། Sorry ཨ་ནི། ད་Center Fresh དེ་རག་མ་རེད། ང་ཚོ་དེ་ལ་དཔེ་བེན་བྱེད། གཅིག་དང་དེ། ཨ་མ་ཆུ་ཁོལ་མ། ཆ་ཚང་དང་ཆུ་ཁོལ་མ། དཀོན་མཆོག་Green tea, green tea. Green We have drink in the green tea. འདི་ལ་གི། ཨིན་ཇི་མཁས་པོ་དཔེ་འདུག་ད་ཅི་ཨ་མ། ཡོད་ད་ཡོད། ད་མི་མཉམ་དུ་རྒྱག་འོ་ར། ལྡི་ལི་ལ་ཨེམ་ཊི་ལ། ད་ལ་མོ་གདོང་པ་མཛེས་མ་དཔེ་ག་རེ། ད་ལ་མོ་གདོང་པ་ ཨིན་ཇི་རྒྱག་འོ་ར་ལ་ཡར་རྒྱས་ཆུང་ད་འགྲོ། ད་དགེ་ལེགས་ཆོས་འབྱོར་ལ་རེད་རེད། གདོང་པ་སྙིང་རྗེ་མིན་ཏེ། ད་ལ་མོ་གདོང་པ་སྙིང་རྗེ་ད་ཡ། ང་ག་ར་གོ་ཁྱེད་ར་མཐོང་མིན་ད། མ་རེད་མ་རེད། འདི་ད་ལ་མོ་གདོང་པ་སྙིང་རྗེ་ད་ལ་ཡིན། སེ་མོ་ཙན་སེ་མོ་ཙན། ཡིན་པ་ར་ཡ་སྙིང་རྗེ། གདོང་པ་སྙིང་རྗེ་འདུག་ཁ་ས། དགེ་ལེགས་ཆོས་འབྱོར་ལགས། ལ། མོའི་མིང་ག་རེ། ད་ལྟ་ང་མཉམ་སྐད་ཤེས་འདུག་མོའི་མིང་ཅ་ཅ་སུ་ཡིན་ན། ཅ་ཅ་མ་རེད་ཡ། མིང་ཏོ་མོ་གི། མེད་མཛེས་མ་ཁྱོད་མིང་ག་རེ། ཕེག་བཟོས་ཤག་ངའི་མིང་ངའི་མིང་ངའི་མིང་བདེ་ལམ་ཡིན། བདེ་ལམ། བདེ་ལམ། ཨོ་ད་བདེ་ལམ་ལ་ནི་མཐོང་མ་མྱོང་། དཀོན་མཆོག་མཁྱེན། ད་མཇུག་མ་མི་འདུག་ད། མར་ད་ཁྱེད་རང་ལ་མཐོང་དགོས་ཡ་གལ་ཆེན་པོ་མ་རེད། ཁྱེད་རང་ལ་ཕེན་མང་པོ་ཡོད། མི་ཚང་མ་ངོ་ཤེས། ང་ཚོ་ཕེན་ཡིན་ལོ། ད་ལ་མོ། ང་ཚོ་ཕེན་ཡིན། མཇུག་མ་ལྡི་ལི་ལ་ཡོང་གི་ར་ཐུག་གོ་ལོ། ག་དེ་མ་ཇུ་ཊི་ལ་ཡ་ཡ་ཕེ་རེང་། མ་ཇུ་ཊི་ལ་རང་ཡོད། ངས་གོམ་པ་རང་ཐུག་ར། ང་གོམ་པ་ཐུག་ད་ལྡི་ལི་ལ་མ་ཡོང་དགོས་ཡ་ཆག་གོ་མ་རེད། མ་ཡོང་ ད་ང་སྒོར་གཞས་ཡག་པོ་འཁྲབ་ཡོད་པ། སྙན་པ་འདྲ་བོ་ཡོད་ན་བསྐུར་ཤོག་ཝེ། ཨོ་འདི་ལབ་ཀྱི་ཡོད་ལ། ཡག་པོ་འཁྲབ་སོང་དེ་རིང་། མོ་ཡག་པོ་འཁྲབ་ཡོད་རེད། ད་ཁྱེད་རང་ཡོང་གི་མ་རེད་ད། ཡག་པོ་འཁྲབ་ཡོད་རེད། བསྐུར་ན་འགྲིག་རེད་ལབ་ཀྱི། ཡུ་ཊུབ། ངས་སྨོན་ལམ་འདྲ་རྒྱག་གི་ད་ཁྱོད་ཚོ་ལ་ཡ། ཨོ་འདི་ཡང་དགོན་པ་ལ་ཕྱིན་རེ་ཌི་ཡོ་བརྒྱབ་ནས་བསྟན་གྱི་རེད་ད། དགོན་པ་ལ་འགྲོ། ངས་ཁྱོད་ཚོ་མིང་ག་ལ་འཕྲིན་བཅོལ་བཏང་སྨོན་ལམ་རྒྱབ་བྱེད་དོ། ཡ་ཡ་ཡ་ཡ། ད་སྨོན་ལམ་དེ་འདྲ་རྒྱབ་དེ་འདྲ་བྱེད་ག་བྱེད་ན་ད་རླུང་རྟ་ཆག་ཡ་ཉེན་ཁ་འདུག་ག་ཅན་ད་ལྟ་ངས་ནི་རླུང་རྟ་འཕར་དེ། རླུང་རྟ་གང་ཆག་གོ་སྨོན་ལམ་རྒྱབ་ཁྱོད་རང་ཚོ་ལ་ག་རེ་ནས་བྱེད་དོ། ད་ལ་མོ་གི་སྨོན་ལམ་རྒྱབ་ན་ད་དངོས་གནས་ཐིག་གི་ཡོད་དོ། ད་གནས་སྟངས་ནི་ར་ད་ལ་མོ། ཡིན་ད་ངས་ཁ་འདོན་བྱེད་ཀྱི་རེད་ནི། ང་དེ་འདྲའི་སྡུག་ག་དེ་འདྲ་བྱེད་ཀྱི་མེད། དེ་འདྲའི་ཨེ་འདྲའི་སྡུག་ཅག་འདྲ་བྱེད་ཀྱི་ང་ད་ལ་དུས་ཚོད་མི་འདུག་རེད་རེད་རེད། ད་ལྟ་དཀའ་ལས་རྒྱག་དགོས་ར་ཡ། ཚོང་རྒྱག་ག་འགྲོ་གི་འདུག་ཚུར་སླེབས་ན་ནི་དབུགས་བཏང་ཡ་མི་འདུག་ཉལ་དེ་ཡང་ཞོགས་ཀས་རབ་སྐྲ་ཟིང་ཟིང་ཡང་འགྲོ་གི་འདུག་གདོང་པ་དེ་བཀྲུས། དེ་རིང་གདོང་པ་བཀྲུ་ཡ་མ་རག་ཨ་མ་ད་ནེག་སི་ཡར་ད་ཨ་ནི་ནེག་སི་ཡར་ད་ཁྱེད་རང་སོ་སོ་ཚོང་ཁང་བཙུགས་ཡ་ཡིན་གྱི་རེད་ནི་ར། ནེག་སི་ཡར་མི་ང་རང་ལོས་བྱེད་མི་འུ་ཚེ་ང་རང་གཅིག་པོ་སིང་གལ་རེད། ད་ང་ཚོ་ཕན་རེ་ཟི་བྱེད་ རེད། ཨིན་ཊ་རེ་སི་ཊི་ག་བོ་དེ་འདྲ་ཨིན་ཊ་རེ་སི་ཊི་མ་རེད། ལ། ད་ལ་མོ་ང་ཚོ་ཕན་རེ་ཟི་བྱེད་ནས་ཨ་ནི་པེ་ཤ་རྡོག་རྡོག་ཅིག་བཟོས་དགོས་རེད་ར། མཇུག་མ་ལོ་ལ་ཁྱེད་རང་ཚོང་རྒྱག་ཡ་ཡིན་ན། But खुद का करेगा ना कुछ, तब पता चलेगा। अभी ऐसे थोड़ी है, किसी और का है। ཨ་མ་གི་འདི་ལ་གི་འདྲ་བོ་ལ་སྐད། ད་ད་ལ་མོ་དོན་དག་ང་ཚོའི་ལས་ཀ་ཨེག་སི་ཊ་ར་བྱེད་དགོས་འདུག་གས། ཡང་ཕན་བསགས་དགོས་ར། དཀའ་ལས། ང་ཚོ་ཕན་བསགས་དགོས་ལ་ཡིན་ན་ད་ལ་མོ། ངས་སྐད་ཆ་བཤད་བཤད་ནས་མི་ལྐུགས་བཞག་རེད་ད། ངས་སྐད་ཆ་བཤད་བཤད་ནས་མི་ཅིག་ད་ལྐུགས་ཕ་ཆོག་ཚུ་ཆོག་ང་ལ་ཤག་ཤག་ཤག་གཡུག་གི་རེད། ངས་ག་འདྲ་ཟ་གི་མ་རེད་ད་ཁ་ནང་། དེ་རེད་ཁ་འདོན་བྱེད་ཆོས་བྱེད་སྨོན་ལམ་རྒྱབ། ཨ་འདྲ་ཡག་པོ་འདུག་ད་སེམས་ཅན་དེ་འདྲ་ལ་སྤྲད་ན་དགེ་བ་ཡོད་ར། དཔེ་ཡག་པོ་ང་ཚོ་མི་དེ་ཚོ་ཟ་ན་ག་ཚོད། ར། མི་དེ་ཚོ་ཟ་ན་ག་ཚོད། ང་ཚོ་དེ་བཏུང་ན་ཁེ་བཟང་རེད། ང་བཏུང་བཏུང་བཏུང་ཡ་དེ་ད་གར་སོ་ད། བཏུང་ཡ་དེ་ད། कहीं दूर चले जाएंगे, दूर कितना कि हमें छू ना सकेंगे। སྐད་གཙང་ང་ལ་འདི་ང་ལ། སྐད་གཙང་མ་མེད་ལོ། སྐད་ག་སྐྱོ་ཡིན་ཤེས་མེད་ཀོ། ཞེ་གོ་བཏང་ར་རྐུབ་ཐུག་མ་རེད། ཅི་ཡག་པོ་བཏང་གི་འདུག་ད། ཕ་རེང་ལི་ཚ་བོ་འདུག་ད་མི་གར་ས་བདེ་ལེགས་བདེ་ལེགས་ཆུང་ཆུང་ལ། ལ། དཔེ་ཁ་སང་པོ། ད་ཡ་ཅི་མ། You are very frank. You are very friendly. ཨོ། བྱེད་སྟངས་ད་ང་དེ་འདྲ་མེད། ཡིན་ན་བུ་མོ་མི་ལྟ་ནས་སྐད་བཤད་ཀྱི་ཡོད། ཨ་ལེ། དཔེ་ཡག་པོ་དཔེ་ཡག་པོ། མིའི་རྣམ་འགྱུར་ལྟ་ནས་སྐད་བཤད་ན་མི་ཟེར་མཁན་དེ་ཡག་པོ་རེད། མི་འོ་དེ་ནས་ཧ་གོ་རུ་ཕེས། རྩེད་མོ་རྩེ། རེད་རེད་རེད། ཁ་ཤས་ནི་སྤོབས་པ་ཐོན་མདོག་ཁ་པོ་དེ་འདྲ་འདུག་ཡ་གང་བྱེད་རེད་རེད། ཚང་མ་མཉམ་དུ་སྐད་ཆ་གཅིག་ལྟ་བུ་བཤད་ཀྱི། འཇིག་རྟེན་མི་ནང་ལ་ཉི་མ་གཅིག་ཤི་འགྲོ་ཡ་ར་ཕ་ཚོ། ཨམ་འབོད་རྒྱུ་དེ་འདྲ་འགྲོ་གདོང་པ་སྟོན་ཆོག་ཡོད་མ་རེད། རེད་རེད་རེད། རི་ཀུ་ཨེ་སི་ཊི་ཅིག་ཡང་གལ་ཏེ་ཤ་སུ་ཡིན་ན་ཚང་བ། རེད་རེད་རེད། ཡ་ཡ། ཚང་བ་ནང་ལ་སུ་ར། ཨ་ནི། ཐུགས་རྗེ་གནང་ལོ། དགེ་ལེགས་ཆོས་འབྱོར་ལགས་ཐུགས་རྗེ་གནང་། ག་རེ་བྱས་ནས། ཨ་ནི། ད་ང་དེ་དགེ་ལེགས་ཆོས་འབྱོར་ལགས་ལ་དཀོན་མཆོག་གསུམ། དགེ་ལེགས་ཆོས་འབྱོར་ལགས་ལ་ཌི་མཱནཌ་མང་པོ་འདུག་ད་མི། ག་རེ་བྱས་ནས། མ་ད་ལ་མོ་ཁྱེད་རང་བྱས་ནས་རེད་ད། ཁྱེད་རང་ཐོག་ནས་ཡོང་གོ་ར་མ་ཤེས་ང་ངོ་ག་རེ་ཤེས་མེད། ཨོ་རེད་རེད་ད་ལ་མོ་རེད་དངོས་གནས་རེད་ད། ད་ལ་མོ་ང་ཚོ་ནས་ང་ཡིན་ནས་ཁྱེད་རང་ཕན་ཡིན་ནས། དགེ་ལེགས་ཆུང་ཆུང་ལགས་ཐུགས་རྗེ་ལགས་ཡིན་ཁོ་རང་གི་ཐོག་ནས་ད་ཁྱེད་རང་འདི་འབྲེལ་བ་བྱུང་ཚུལ་བ། འོ་དེ་འདྲ་རེད། ང་ནི་མཉམ་དུ་ཐང་ག་རྒྱག་འདི་ཡིན་གྱི་ཤེས་ར་སེམས་མཉམ་པོ་ཅིག་ངོ་སྐོར་ཤིང་མེད། ཨ་ལེ། སེམས་ངོ་ཤིང་མེད། སྤྱི་བཏང་གི་ཁོང་སྤྱི་བཏང་གི་དགེ་ལེགས་ཆུང་ཆུང་ལགས་ཁ་བཟང་པོ་འདུག་མི་སྣང་བ་སྐྱིད་པོ་སེམས་པ་བཟང་པོ་ཡོད་ས་རེད་ཡག་པོ་ད་རེས་མཐོང་ད་དགེ་ལེགས་ཆུང་ཆུང་ལགས་སྣ་ཁུག་འཛག་ཡ་རེད་ཤག་སྤེ་ར་མང་པོ་བཏང་ནས་དངོས་སུ་སྣ་ཁུག་འདི་འཛག་ཡོང་། རྐང་སུ་ན་དེ་འདྲའི་བསྡད་ཀྱི་ཡོད་སྣ་ཁུག་མ་ཟ་ཡ་དེ་འདྲ། སྣ་ཁུག་ཆེ་ལ་སྣ་ཁུག་ཡོད་རིང་པོ་རྫོགས་ཀྱི་ཡོད་ས། སྣ་ཁུག་ཆེན་པོ་དེ་ཞིག་ནང་ཚ་སེ་ཡོད་ད། དེ་འདྲ་བསྡད་ན་མ་གཞི་ཟླ་བ་ལྷ་མོ་གིས་ང་ལ་བེད་སྐྱག་དང་མ་སྐྱག་སྐྱག་རོ་བ་ལ་ཐག་ལ་ནི་རིས་ན་དཔེ་ས་རེད། རེད་རེད་རེད། མ་ཚད་འདུག यार, खुद को पता है कि अपना लेवल कहाँ तक है, उस तक बैठेगा, उससे ज्यादा ऊपर नहीं जाएगा। ऐसे मत बोला कर, अपना मन पे हिम्मत रखो। सबर करो, सबर करो। दूर से पार है ना, पार को भी रिकॉर्ड तोड़ना पड़ता है। हिंदी ངན་པ་ཞུ་དགོས་ས། आजकल टक्कर देने वाला तो बहुत है। कौन देता है टक्कर आपको? हाँ, पर मन से, हिम्मत से हारना नहीं चाहिए, बहुत पत्थर की तरफ होना चाहिए, तब आगे बढ़ सके। ད་ལ་མོ་བ་ཇོ་དེ་ག་གི་ད་དཔེ་ཕ་རེང་ད་མོ་ཡང་ག་རེ་ཡིན་སེམས་པ་ནི། ང་ཡི་གཉིས་ལ་དཔེ་སྡུག་ཅག་རབ་སི་དེ་འདྲ་ཡིན་དཔེ་ཞེད་སྣང་ཚ་པོ་དེ་འདྲ། ང་ཕྱིས་སུ་ད་དུང་མེད་བ་གོ་སྤང་ཚ་ཡི་ཁོ་ར་སྤང་སྟེ། ཨ་ནི་ང་ཚོ་དཀའ་ལས་སྡུག་རྒྱག་དུས་ལ། མར་ད་ད་ལ་མོ། ང་ཚོ་ཁྱེད་རང་བི་ཌིའོ་ལྟ་སྟངས་གཉིས་ཀྱི་གཏོང་ད་ཧེ་བིཊ་ཆགས་བྱས་མཐོང་ཡ། ད་དགེ་ལེགས་ཆུང་ཆུང་ལ་ དགེ་ལེགས་ཆུང་ཆུང་ལ་སྐད་ཆ་མང་མི་འདུག་ང་ལ་དཔེ། ང་ལ་ཏིས་ཅི། ང་ལག་མེད་མོ་གོ་ཡ། སྤྱི་ཚོགས་གང་ལྟར་འཇུག་ཏུ་ད་དེ། དགེ་ལེགས་ཆུང་ཆུང་ལ་ངས་གཞས་སྙན་པོ་ཡོད་ན་ཕུལ་གོ། ཕུལ་དགོས་མེད། བོད་གཞས་སྙན་པོ། འདི་འདྲ་བོ་ལ། བོད་གཞས་སྙན་པོ་ཡོད་ན་བསྐུར་གོ་ཟེར་ལ། ང་བོད་གཞས་ཅིག་དགའ་བོ་མེད། ག་རེ་དགའ་བོ་ཡོད་རེད། ཧིན་དི་གཞས་དགའ་བོ་ཡོད་རེད། ཧིན་དི་གཞས་ཅིག་ཨ་ནི་ཧིན་དི་གཞས་དེ་ལ་ ཧིན་དི་གཞས་ལ་ལེ། जब कोई बात कर जाए, जब कोई मुश्किल पड़ जाए। ང་ཞིག་མེད་འོ་དེ་འདྲ་གོ་སྟངས་གོ་དེ་འདྲ་མ་ साथ मेरा तो हमनवा। ཨ་མ་ཤེས་ཡ་ཡག་པོ་བཏང་སོང་ད་ལ་མོ། ང་ད་སེམས་ཁྲལ་ཁོ་ར་མི་འདུག་ད་དེ་ལས་ཆུང་ཆུང་འདུག་ཨ་རི་ནས་བུ་མོ་བཞི་ལྔ་དེ་འདྲ་འདུག་ད་གཅིག་ལྐོག་གོ་གཉིས་ལྐོག་གོ་ཡག་པོ་འདུག་ཨ་དཀོན་མཆོག་གསུམ། ང་ཁྱེད་ལབ་མེད་ད། ཚང་མ་ང་ལ་སྙིང་ཕན་གཏོང་མཁན་རྐྱང་རྐྱང་རེད། ང་ཁྱེད་ལབ་མེད་ད། ཚང་མ་ང་ལ་ཕན་གཏོང་མཁན་རྐྱང་རྐྱང་རེད། སེམས་པ་དཔེ་སྐྱིད་པོ་འདུག་དཀའ་ངལ་དེ་འཕྲད་ལ་ག་ས་ནས་སྐུ་ངལ་མང་རེད། ད་རི་ཀོཌ་བྱེད་འགོ་ཚུགས་ཤག་སྐད་བརྡབ་ཡག་འགོ་ཚུགས། ད་དཀའ་ལས་རྒྱག་དགོས་ར་ཡ། རྔན་པ་སྐུ་ངལ་མང་པོ་འདུག་ཨ། ག་ས་ནས་ད་དེ་ཟུར་ད། དེ་ལས་ཆུང་ཆུང་ལ་བོ་ཊི་ཡིན་པའི་སྐད་ཆ་རེད། ད་ལ་མོ་ང་བཞག་གོ་ལ་ཐུགས་རྗེ་གནང་། མཇུག་མ་མཇལ་ཡོང་ལ། ཐུགས་རྗེ་གནང་། ཀོན་ཊེག་བྱེད་གོ་ལ། ལགས་སོ་ལགས་སོ། ཡ་ཡ་བོད་རྒྱལ་ལོ་ཕུ་རི་ཏི་པ་ཏི་སི་གོ་ཏི་སུ་ར།